རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཞུ་ཡག་གི་རྩིས་རྒྱག་གི་ཡིན། དེ་མ་ཞུས་སྔོན་ལ་ཁ་སང་ངས་ཁ་ནོར་བསྡད་པ་གཅིག་ག་རེ་ཟེར་ན། དཔེ་དེ་ཚོ་དེ་ག་བར་རན་པ་དང་འཚམ་པ་དོན་མཚོན་ཐུབ་ཡག་གི་གོ་སྐབས་འདྲ་བོ་དེ་བྱུང་བ་ཡིན་ན་དེ་བེད་སྤྱོད་བཏང་ན་འགྲིག་གི་རེད་མ་གཏོགས། ཡིན་གཅིག་མིན་གཉིས་ཆུ་ཁོ་ན་ལ་རྒྱག་དགོས་རེད། སྲིད་ཁོ་ན་གི་དཔེ་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་ཟེར་ཞུས་པ་རེད། དེ་མཚོན་ཡག་ལ་དཔེ་ལ་དཔེ་ཅིག་སྦྱར་ཡོང་དུས། ཕྲད་རང་དབང་ཅན་དང་གཞན་དབང་ཅན་གཉིས་དེ་བཤད་ཡོང་དུས། ངས་ཕྲད་རང་དབང་ཅན་ལབ་ཡག་གི་ཚབ་ལ་ཁ་ནས་གཞན་དབང་ཅན་ཟེར་ནས་ལབ་ཀྱི་འདུག་གསུང་གི་འདུག་འོ་དེ་རྩ་བའི་ཁ་ནོར་བ་གོ་ཐུབ་པ་ཅིག་གི་ཐོག་ནས། མི་ལ་གོ་ལོག་སྟེར་ཡག་གི་གནོད་སྐྱོན་ཆེན་པོ་དེ་འདྲ་གང་ཡོང་གི་མེད་པའི་བཟོ་འདྲ་འདུག་སྟེ། རྣམ་པ་ཚོའི་ཐོག་ལ་བཞག་ཡ་བཅས་ལ་ངས་སྐད་ཆ་བཤད་ཡོང་དུས་དེ་འདྲའི་གི་རིགས། དཔེར་ན་བསམ་བློའི་ནང་ལོགས་ལ་གདམ་ག་འདྲ་བ་གཉིས། ཡང་ན་འདི་མ་རེད་འདི་རེད་ཨ་བསམ་པ་ཅིག་གི་ཕྱོགས་འདྲ་བ་ཅིག་གི་གཉིས་བསམ་བློ་ལ་འཁོར་བའི་སྐབས་སུ་སེམས་ཀྱི་ནང་ལོགས་ནས། འོ་དེ་ནོར་གི་རེད། འདི་ལབ་རྒྱུ་ཡོད་མ་རེད། འདི་ལབ་དགོས་རེད་བསམ་ནས། ཐག་འདྲ་བཅད་པའི་སྐབས་སུ་ཁ་ནས་དེ་གི་ལྡོག་ཕྱོགས་ཏག་ཏག་བེད་སྤྱོད་བཏང་ནས་ལབ་བཞག་ཡ་དང་། ཡི་གེ་འབྲི་དུས་ཡང་མཚམས་མཚམས་དེ་འདྲའི་བྲིས་བཞག་ཡ་ཅིག་གི་སྐྱོན་འདྲ་བོ་ཅིག་ང་ལ་འདུག་ད་ཡི་གེ་འབྲི་དུས་ཡིན་ན་ཁོ་ཐོབ་རྒྱག་སྒོ་རྒྱག་བྲིས་བཞག་པ་དེ་དེ་རེད་མ་གཏོགས། ཞུ་དག་ཅིག་བསྐྱར་ཞུ་ཡང་ཞུ་བྱས་ཡོང་དུས་ཁོ་བཅོས་ཐུབ་ཀྱི་འདུག་ཁ་ནས་ན་རེ་ཅིག་བཤད་བཞག་དུས། ལམ་སང་དེ་ངོས་འདྲ་མི་ཟིན་ནས་ལྷག་འགྲོ་གི་འདུག་དེ་འདྲའི་གི་རིགས་ལ་རྣམ་པ་ཚོས་ཐུགས་སྣང་གནང་བ་ཡིན་ན། ཁོ་ལ་དེ་འདྲའི་གི་སྐྱོན་འདྲ་ཅིག་ཡོད་པ་བསམ་པའི་བློ་ཅིག་ཡོད་པ་ཡིན་ན། མ་འོངས་པ་དེ་འདྲའི་གི་རིགས་ལ་བལྟས་ཚེ་དོ་སྣང་བྱེད་ཡ་དང་ཧ་གོ་ཐུབ་ཡ་ལ་ཁྱད་པར་ཡོད་རེད་བསམ་གི་འདུག་ད་དེ་ནས་མར་གང་མགྱོགས་མགྱོགས་ཀྱི་འགྲོ་ཡ་ཡིན། མི་ངན་དགྲ་ཚོགས་ནང་ཞུགས་ན། གཏམ་ངན་སྐད་ཀྱི་ཚོགས་ར་དང་། ཁྱི་སྨྱོན་ཁྲོམ་རར་ཞུགས་པ་ན། འདུས་པའི་སྐྱེ་བོ་ཕྱོགས་བཞིར་བྱེར། ད་དེ་གི་དཔེ་དང་དཔེ་དོན་གཉིས་ཀ་ཧ་མི་གོ་ཡ་གང་མི་འདུག་བསམ་གི་འདུག་དམིགས་བསལ་གྱི་དྲི་བ་ཆེ་ཡ་གང་མི་འདུག་བསམ། ད་དྲ་ཚོགས་ཟེར་དེ་སྐད་འཕྲིན་གྱི་ཚོགས་པ་ཡིན་ན་རེད། ཊེ་ལི་གྷི་རམ་ཡིན་ན་རེད། ཝ་ཊི་སེབ་ཡིན་ན་རེད། ད་དེང་སང་ངོ་དེབ་དང་གུ་གལ་ལ་སོགས་པ་ད་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་མང་པོ་ཅིག་གི་ནང་ལོགས་ལ་ཚོགས་པ་བཙུགས་ནས་མི་སྟོང་ཕྲག་དང་སྟོང་ཕྲག་དེ་འདྲའི་ཚོགས་ཡ་འདུག་བ། ཚང་མ་ལ་གོ་ཆོད་ཡ་ཅིག་རེད། དེ་འདྲའི་གི་ཚོགས་པའི་ནང་ལོགས་ལ་མི་ཁ་ཤས་ཡར་འཛུལ་ཡོང་དུས་ནས་ད་གཅིག་བཤད་གཅིག་གཏམ་འགྲོ་དུས། སྤྱིར་བཏང་གི་མི་ཞི་འཇམ་པོ་དང་སྐད་ཆ་དོན་ཕན་ལྡན་པ་བཤད་བསྡད་མཁན་མང་པོ་ཅིག་རང་བཞིན་གྱིས་སུན་སྣང་སྐྱེས་ནས་མར་དོན་དགོས་ཡ་དོན་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་གི་འདུག་མི་ག་རེ་ཁ་ཤས་ཀྱིས་ད་སོ་སོའི་གི་སྐྱོན་འདི་ཧ་མ་གོ་བ་བྱས་ནས་ག་རེ་བཤད་གི་ཡོད་པ་ག་རེ་གཏམ་གི་ཡོད་པ་དེ་གཞན་དག་ལ་ཕོག་ཐུག་འདྲ་བོ་དོ་ཕོག་འདྲ་བོ་ག་རེ་ཐེབས་གི་ཡོད་པ་ཧ་མ་གོ་མཁན་གྱི་མི་དེ་འདྲ་ཡང་ཡོད་སྲིད་པ་རེད། ཨ་ནི་ཁ་ཤས་ཀྱིས་ནི་ཡང་རྐང་བཙུགས་ནས་དམིགས་ཡུལ་དང་འཆར་གཞི་ལྡན་པའི་ངང་ནས་ཆེད་ལས་ཀྱི་སྦྱོང་བརྡར་ཡོད་པའི་ཐོག་ནས་ཚོགས་པ་དེ་དང་དེ་གནོད་ཀྱི་ཅིག་གཏོར་བཞག་བསམ་པའི་ཐོག་ནས་ཡོང་མཁན་དེ་འདྲ་ཡང་ཡོད་སྲིད་པ་རེད། ད་གང་ལྟར་གང་མ་ལྟར་དེ་འདྲའི་ཅིག་གི་མཐོང་སྣང་ཅིག་བྱུང་བའི་ཐོག་ནས་བྲིས་བཞག་པ་ཅིག་རེད། དེ་ནས་གཞན་གྱི་ལེགས་བྱས་མཐོང་བ་ན། ཕྲག་དོག་ཅན་ལ་སྡུག་བསྔལ་བྱེད། ལས་ངན་བསགས་པའི་ཡི་དྭགས་ལ། ཉི་འོད་ཕོག་ཚེ་ལྷག་པར་གྲང་། འདི་དམིགས་བསལ་གྱི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དང་འབྲེལ་བ་ཡོད་བསྡད་པ་འདི་གང་མ་རེད་དེ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱའི་ནང་ལོགས་ལ་མི་མང་པོ་ཅིག་གིས་བཤད་སྟངས་ལས་སྟངས་ནས་མཐོང་ཡོང་དུས་ཡང་འདི་འདྲའི་གི་རིགས་དེ་ཡང་མང་པོ་ཅིག་མཐོང་ཡ་འདུག་བ། དེ་ལ་བརྟེན་ནས་ཐོབ་རྒྱག་སྒོ་རྒྱག་གི་ཚོར་སྣང་ཅིག་ཐོག་ནས་བྲིས་བཞག་པ་རེད། ད་ཁ་ཅིག་གིས་དེ་གསུང་གི་འདུག་བསམ་སོང་། ཡི་དྭགས་ལ་ཉི་མའི་འོད་ཕོག་ན་གྲང་མོ་ཆགས་ཡག་གི་རྒྱུ་མཚན་དང་དཔང་རྟགས་འདྲ་བོ་འདང་ངེས་ཅིག་མེད་པ་ཡིན་ན། ཨ་ནི་དེ་དཔེ་དོན་མཚུངས་ཡ་དེ་ཁག་པོ་རེད་ཤག་ཟེར་ཡག་གི་མཆན་དེ་འདྲ་འདུག་བསམ་སོང་། ངས་བལྟས་ཡ་ཡིན་ན། དཔེ་ཟེར་ཡ་ཅིག་ཡོད་རེད་བ། དེ་གི་དོན་དག་དེ་མཚོན་ཐུབ་ཡོད་ན། འགྲིག་བསྡད་པ་ཅིག་རེད་མ་གཏོགས། དཔེ་ཁོ་རང་གི་ནང་ལོགས་ལ་འཛུལ་ནས་ འབྲུ་དོན་རེ་རེ་བཞིན་ཡང་དག་པ་དང་བདེན་པ་དང་མི་བསླུ་བ་ཡིན་དགོས་ཡ་དེ་འདྲའི་གལ་ཡོད་མ་རེད་བསམ་གྱི་འདུག་དགེ་འདུན་ཆོས་འཕེལ་གྱིས། གངས་ཀྱི་སེང་གེ་གར་ཡང་མ་མཆིས་ཞེས། གེ་སར་རྒྱལ་པོ་གུད་དུ་མི་བཞུགས་མོད། དེ་ག་རེ་གོ། སྒྲོ་བཏགས་སེམས་ལ་དངོས་སུ་སྣང་བ་འདི། སྙན་ཚིག་སྒྲ་ཡི་བརྗོད་བྱ་ཅིས་མི་རུང་ཟེར་ནས་ལབ་ཡོད་རེད་བ། བྱས་ཙང་གངས་ཀྱི་སེང་གེ་ཟེར་ཡ་ཅིག་དངོས་གནས་མེད་པ་ཡིན་ན་ཡང་དེ་དཔེ་ལ་བཞག་ནས་དོན་དག་མང་པོ་མཚོན་པར་བྱེད་ཡ་དང་འགྲེལ་བཤད་རྒྱག་མི་ཆོག་པའི་དེ་འདྲའི་སྐད་ཆ་ཆགས་ཡོད་མ་རེད། དེ་ག་ནང་བཞིན་གེ་སར་རྒྱལ་པོ་ཟེར་ཡ་ཅིག་དངོས་གནས་མེད་པའི་དབང་དུ་བཏང་བ་ཡིན་ན་ཡང་དེ་བརྗོད་བྱ་བྱས་པའི་རྟོགས་བརྗོད་སྙན་ངག་རིང་པོ་དེ་ཚོ་ལས་རིན་ཐང་མེད་པ་དེ་འདྲའི་སྐད་ཆགས་འགྲོ་གི་མ་རེད་ཟེར་དེ་རེད། སྤྱིར་བཏང་སེམས་ཅན་གཅིག་ལ་ཉི་འོད་ཕོག་དུས་གྲང་མོ་ཆགས་ཡ་དེ་འདྲ་ཡོད་རེད་པས་ཟེར་བ་ཡིན་ན། ངས་བལྟས་ཡ་ནི་ཕལ་ཆེར་ཡོད་ཆོག་གི་རེད་བསམ་གྱི་འདུག་ག་རེ་ཟེར་ན་སེམས་ཅན་ཁ་ཤས་ལ་དཀར་པོ་སྣང་བསྡད་ཡ་དེ་ཁ་ཤས་ལ་སེར་པོ་སྣང་བསྡད་ཡ། ཁ་ཤས་ལ་ཚོན་ཁྲ་སྣང་ཡ་དེ་ལས་ཁ་ཤས་ལ་ཚོན་ཁྲ་རྩ་ནས་མི་སྣང་ཡ། དེ་ནས་ཁ་ཤས་ལ་མངར་མོ་གི་བྲོ་བ་མྱོང་བ་ཡིན་ན་ཡང་ཁ་ཤས་ལ་བྲོ་བ་གཞན་པ་མྱོང་བསྡད་ཡ། ད་དེ་འདྲའི་གི་རིགས་མང་པོ་ཡོང་གི་འདུག་བ། དེ་ཚོ་དེ་གཅིག་བྱས་ན་ན་ཚ་གི་དབང་གིས་ཡིན་རྒྱུ་རེད་དེ། རྒྱུ་དང་རྐྱེན་ཕྱོགས་གཅིག་ན་ཚ་ཡིན་ན་ཡང་གང་ལྟར་དེ་དངོས་སུ་སྣང་ཡ་དེ་ཁོ་རང་གི་གཟུགས་པོའི་ནང་ལོགས་ལ་གྲུབ་ཆ་དེ་གཞན་དང་མ་འདྲ་བ་ཅིག་བྱུང་བ་དེ་ལ་བརྟེན་ནས་སྣང་གི་ཡོད་པ་ཡིན་ཙང་། སེམས་ཅན་རེ་ཁ་ཤས་ལ་རྒྱུ་དང་རྐྱེན་ག་རེ་ཡིན་མིན་ལ་མ་ལྟོས་པར་ཁོ་རང་གི་གཟུགས་པོའི་ནང་ལོགས་ཀྱི་གྲུབ་ཆ་དེ་མ་འདྲ་མ་འདྲ་བ་ཆགས་ནས་ཚ་བ་དེ་གྲང་མོ་སྣང་ཡ་དེ་འདྲའི་ཡང་ཡོད་ཆོག་གི་རེད་བསམ་གྱི་འདུག་གང་ལྟར་དེ་ཡོད་མིན་ལ་མ་ལྟོས་པར། ཡི་དྭགས་ལ་ཉི་མའི་འོད་ཕོག་ན་གྲང་མོ་ཚོར་གྱི་ཡོད་པ་དེ། ང་རང་ཚོ་དཔེ་ལེན་ས་གི་ཁོར་ཡུག་དང་སྤྱི་ཚོགས་འདི་གི་ནང་ལོགས་ལ་གྲགས་བསྡད་པ་ཡིན་ཙང་། ཁོ་རང་དངོས་སུ་དེ་ཡོད་མེད་ལ་མ་ལྟོས་པར་འགྲིག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་ལ་གངས་ཀྱི་སེང་གེ་ཟེར་དེ་གྲགས་བསྡད་པ་ཡིན་ཙང་ཁོ་དངོས་སུ་ཡོད་མེད་ལ་མ་ལྟོས་པར་དེ་དཔེ་ལ་སྦྱར་ནས་ག་རེ་བཤད་པ་ཡིན་ན་རྫིག་པོ་འདྲ་བོ་ཅིག་རྒྱན་འདྲ་བོ་ཅིག་མ་གཏོགས་སྐྱོན་འདྲ་བོ་གང་ཆགས་ཀྱི་ཡོད་མ་རེད་བ། འོ་དེ་དང་གཅིག་པ་རེད་བསམ་གྱི་འདུག་དེ་ནས་ཁུངས་ལུང་མེད་པའི་གཏམ་བཤད་ན། གང་བྱུང་བརྒྱུད་སྤེལ་བྱེད་མི་རུང་། ཁ་བྱང་མེད་པའི་སྨན་བསྟེན་ན། ཕན་པ་ལས་ཀྱང་གནོད་པ་མང་། ད་འདི་ང་ཚོའི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱའི་བརྒྱུད་ལམ། ངོ་དེབ་དང་སྐད་འཕྲིན་འདི་ཚོའི་ནང་ལོགས་ལ་ཉིན་རྟག་པར་རེ་ཞིག་ཐོན་བསྡད་པའི་གི་གནས་ཚུལ་ཅིག་རེད། བྱས་ཙང་ཁུངས་ལུང་ཡོད་མེད་ཡག་པོ་མ་བལྟས་པར་གང་བྱུང་མང་བྱུང་སྤེལ་ན་དེ་ཕན་གི་མ་རེད་གནོད་གི་རེད་ཟེར་གི་དཔེ་དེ། སྨན་བཟོ་མཁན་ག་ནས་བཟོས་ཡོད་མེད་ཀྱི་ཁ་བྱང་མེད་མཁན་དང་ཕན་གནོད་ལ་སོགས་པ་དང་དུས་ཚོད་ལ་སོགས་པ་གསལ་པོ་མེད་མཁན་དེ་འདྲའི་སྤྲད་པ་ཡིན་ན་མི་ལ་ཕན་པ་ལས་གནོད་པ་མང་གི་རེད་ཟེར་ཏེ་དཔེ་དོན་སྦྱར་ཡོང་དུས། དམིགས་བསལ་གྱི་འགྲེལ་བཤད་ཐུ་བེ་ཞིག་གིས་རྒྱག་མི་དགོས་ཡ། གོ་ཐུབ་ཀྱི་རེད་བསམ་གྱི་འདུག་དེང་སང་གསུང་གི་མཛད་པ་མཛད་པའི་མཆོག་མཁས་པའི་བཤེས་ཀྱི་ལྷུན་པོའི་མིང་། རྒྱ་མཚོའི་ནོར་བུ་དེད་དཔོན་གྱི། ཤེལ་གྱི་སྦྲུལ་ལྟར་སྦས་པའི་མིང་། འདི་ཡང་དམིགས་བསལ་གྱི་སྤྱི་ཚོགས་འབྲེལ་མཐུད་དང་འབྲེལ་བ་ཡོད་བསྡད་པ་ད་གས་མ་རེད་དེ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཁག་ནང་ལོགས་ལ་ད་འདི་ཚོ་དེ་མངོན་གསལ་དོད་པོ་ཅིག་ཡར་ལྷང་འདྲ་ཅིག་ལ་བུད་ནས་ཧ་གོ་ཐུབ་ཡ་ཅིག་ཆགས་ཡོང་འདུག་སྤྱིར་བཏང་གི་གསུང་གི་མཛད་པ་མཛད་པའི་མཆོག་ཟེར་ཡ་དེ། ང་རང་ཚོ་བོད་ཀྱི་མཁས་པ་སྔ་མ་དང་རྒྱ་གར་གྱི་མཁས་པ་སྔ་མ་དེ་ཚོས་ཧ་གོ་བསྡད་ཡ་དང་ངོས་འཛིན་བྱེད་བསྡད་ཡ་ཅིག་ཆགས་ཀྱི་འདུག་ད་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་བོད་པ་ནང་ལོགས་ལ་མི་ཕལ་ཆེ་བ་ཅིག་གིས་འདི་ཧ་གོ་གི་མེད་པའི་བཟོ་འདྲ་ཅིག་ད་ལྟའི་ཆ་ལ་འདི་ཧ་གོ་མཁན་དེ་ནུབ་ཕྱོགས་པ་ཡིན་པའི་བཟོ་འདྲ་ཅིག་འོ་དེ་འདྲའི་གི་གནས་སྟངས་ཅིག་མཐོང་ཡ་འདུག་བ། ང་རང་ཚོ་བོད་པ་མང་པོ་ཅིག་གིས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་འདི་ཚོའི་ནང་ལོགས་སྐད་ཆ་བཤད་སྟངས་བལྟ་ཡོང་དུས། ཁྱོད་ད་ལྟ་བར་དུ་ག་རེ་བྱེད་ཀྱི་ཡོད་ཟེར་ཡོང་དུས། དཔལ་འབྱོར་གྱི་ཐོག་ནས་འཛུགས་སྐྲུན་འདྲ་བོ་བྱས་དང་དཔལ་འབྱོར་གྱི་ཐོག་ནས་གཞན་ལ་རོགས་པ་འདྲ་བོ་ཅིག་བྱས་མེད་ཡ་ཡིན་ན། ཨ་ནི་ཁོ་ཚོས་ག་རེ་བྱེད་ཀྱི་ཡོད་གལ་གལ་བྱེད་མི་འདུག་བ་ཟེར་ཅིག་གི་ཐོག་ནས། མི་དེ་གིས་གསུང་གི་མཛད་པ་ག་ཚད་ཅིག་བསྐྱངས་ཡོད་པ་ཡིན་ན་ཡང་། གཞན་ལ་ཤེས་ཡོན་གྱི་ཐོག་ནས་ ག་ཚད་ཀྱི་ལེགས་སྐྱེས་ཕུལ་ཡོད་པ་ཡིན་ན་ཡང་། དེ་ལས་རིན་ཐང་ལ་གང་ཡང་མེད་པ། དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ལྷག་པར་དགོན་སྡེ་སྤྱི་ཚོགས་ནང་ལོགས་ལ་སྔོན་མ་ནས་སློབ་ཡོན་ཅི་ཡང་མི་དགོས་པ་བྱས་ནས་སློབ་སྦྱོང་དེ་ཁྲིད་བསྡད་པ་རེད་བ། དེ་གི་ཤུགས་རྐྱེན་གྱིས་ཡིན་ས་རེད་བསམ་གྱི་འདུག་ནུབ་ཕྱོགས་ལ་ཡིན་ན་ཀ་ཁ་ག་ང་གི་བསླབ་པ་ཡན་ཆད་ལ་དཔེ་ཆ་བྲིས་ནས་དེ་བྱེད་དགོས་དུས། སློབ་སྦྱོང་ཟེར་ཡ་དང་ཤེས་ཡོན་ཟེར་ཡ་དེ་གི་ཐོག་ལ་ཅིག་བྱེད་པ་དེ་ཞེ་དྲག་གི་མཛད་རྗེས་ཆེན་པོ་ལས་ཀ་ཆེན་པོ་བརྩི་གི་འདུག་ང་རང་ཚོ་གིས་ད་དེ་བརྩི་གི་མི་འདུག་ཁྱོད་ག་རེ་བྱས་ཡོད་ཟེར་ཡོང་དུས་མིག་གིས་མཐོང་ཡ་ཡོང་མཁན་གྱི་ཁང་པ་འདྲ་ཅིག་ནི་མཐོན་པོ་བརྒྱབ་ཡ་ཅིག་དེ་ནས་ཅིག་གཞན་ལ་ཕན་ཐོགས་པ་ཅིག་བྱེད་ཤིག་ཟེར་ན་ཡིན་གཅིག་མིན་གཉིས་དཔེ་ཆ་འདྲ་བོ་ཅིག་རོགས་པ་བྱེད་དགོས་ཡ་དེ་རེད་མ་གཏོགས་པའི་ཅིག་མི་ལ་ལམ་སྟོན་འདྲ་བོ་ཅིག་བྱས་ནས་དེ་འདྲའི་གི་ཐོག་ནས་མི་ལ་ཕན་ཐོགས་ཡ་ཡོད་པ་དེ་སྣང་སྐོར་ཤར་གི་མི་འདུག་ད་དེ་འདྲའི་གི་ཐོག་ནས་བལྟས་ཡ་ཡིན་ན། འཛམ་བུ་གླིང་འདི་ལ་སྟོན་པ་མང་པོ་བྱུང་ཡོད་རེད། སྟོན་པ་དེ་ཚོ་དེ་དཔལ་འབྱོར་གྱི་ཐོག་ནས་གཞན་ལ་ཕན་བཏགས་ཡ་གང་ཡང་ཡོད་མ་རེད་བ། ཕལ་ཆེ་བ་ཅིག་སོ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 ་བསོད་སྙོམས་ཁ་ཐོག་ཞུ་བ་ཡིན་ན་སློང་མོ་བརྒྱབ་ནས་འཚོ་བ་སྐྱེལ་གྱི་ཡོད་རེད། ཡིན་ན་ཡང་ཁོ་ཚོའི་གི་ལམ་སྟོན་ཅིག་ཡོད་རེད་བ། གསུང་གི་མཛད་པ་ཅིག་ཡོད་རེད་བ། ད་དེ་གི་ལོ་སྟོང་ཕྲག་གི་རིང་ལ་མི་གྲངས་མེད་པ་ཅིག་ལ་ཕན་བདེ་བསྐྲུན་ཤག་ཟེར་དེ་རེད་བ། འོ་འདི་ཡང་ངོས་ཟིན་དགོས་ཡ་དང་ཧ་གོ་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་ནས་འོ་ཅིག་ལབ་པ་རེད། དེ་ནས་དཔའ་རྫུན་མིང་རྫུན་སྐྱེས་རྣམས་ཀྱི། གཏམ་ལ་ཡ་ལན་སློག་པ་ནི། ལུག་མགོ་བཞར་བའི་ཁྱི་ཤ་ཡི། རིན་ལ་གསེར་ཞུན་འཇལ་དང་མཚུངས། འདི་ང་རང་ཚོ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཁག་གི་ནང་ལོགས་ལ་རྟག་པར་རེ་ཞིག་ཡོད་བསྡད་པ་ཅིག་དང་། འདི་གི་གནོད་སྐྱོན་འདྲ་བོ་དགའ་རོགས་ཐེབས་བསྡད་ཅིག་ཆགས་བསྡད་ཀྱི་འདུག་བ། འདི་ཚོའི་གྲངས་ཀྱི་སོ་སོའི་གི་ངོ་དེབ་ཡིན་ན་རེད། ཊུའི་ཊར་ཡིན་ན་རེད། དེ་གི་མདུན་ངོས་ལ་འདྲ་མི་འདྲ་18་བྲིས་ཡ། གཙོ་བོ་དེ་ད་མི་ལ་གཞི་རྩ་མེད་པའི་སྐྱོན་བརྗོད་དང་མིང་ཤས་དང་མཚན་ཤས་བཟོ་ཡ་གི་ཆེད་དུ་འབད་བརྩོན་བྱས་བསྡད་ཡ། དེ་ནས་དྲ་ཚོགས་དེ་འདྲའི་གི་ནང་ལོགས་དང་ཡང་ན་མཆན་འདེབས་ས་དེ་འདྲའི་གི་ནང་ལོགས་ལ་ད་གང་བྱུང་མང་བྱུང་བྲིས་བསྡད་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་ཚོ་ལ་ཡ་མ་བྱས་ན་ཡག་ཡོད་རེད། མཆན་འདྲ་ཅིག་བརྒྱབ་ཡིན་ན་དེ་ལ་ཡང་བསྐྱར་ལན་འདྲ་བོ་རྒྱག་ཡ་དང་ཁོ་རང་ཚོ་གི་ངོ་དེབ་དེ་ག་རེ་ཡིན་ན་དེ་མདུན་ངོས་ལ་ཕྱིན་ནས་ཡ་མ་བྱས་པ་ཡིན་ན་ཁོ་ཚོ་གི་ནུས་པ་འདྲ་བོ་དེ་ཉམས་འགྲོ་གི་རེད་བ། ཁོ་ཚོ་ལ་ཡག་ཅིག་བྱས་པ་ཡིན་ན། དེ་ཡག་དེ་ཡག་པོ་གི་མི་ངེས་པ་དགོས་མ་རེད། ཁོ་ཚོ་ལ་ཁ་རྩོད་རྒྱབ་ཆུ་ཚོད་རྒྱབ་ཚུར་སྡུག་པ་ལབ་པ་དེ་ཕར་སྡུག་པ་ལབ་པ་ཡིན་ན་ཡང་། ཁོ་རང་ཚོ་ལ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བ། བྱས་ཙང་ལུག་མགོ་བཞར་བའི་ཁྱི་ཤ་ཡི། རིན་ལ་གསེར་ཞུན་འཇལ་དང་མཚུངས་ཟེར་དེ་རེད། ཁོ་ཚོས་པར་རྫུན་མ་སྦྱར་མིང་རྫུན་མ་བྲིས། དཔེར་ན་ལུག་མགོ་བཏེགས་ནས་ཁྱི་ཤ་བཙོང་བ་ནང་བཞིན་བྱས་ནས་ད་རྫུན་མ་བཤད་བསྡད་མཁན་ཡིན་པ་ཡིན་ཙང་། ཁོ་ཚོ་ལ་ཡག་སྡུག་ག་འདྲ་ཅིག་གི་ལན་བྱས་པ་ཡིན་ན་ཡང་། ཁྱི་ཤ་གི་རིན་ལ་གསེར་སྤྲད་པ་དེ་གཅིག་པ་ཆགས་ཀྱི་རེད། འོ་དེ་མ་བྱེད་ཟེར་དེ་རེད། ད་འདི་གི་ཐོག་ལ་བསམ་ཚུལ་ཁ་ཤས་འདུག་བསམ་སོང་། ཁ་ཤས་ཀྱིས་པར་རྫུན་མ་དང་མིང་རྫུན་མ་དེ་འདྲས་མ་བཞག་རང་བཞག་ཆགས་བསྡད་ཡ་དེ་འདྲས་ཡོང་གི་རེད་ཟེར། སྨྱུག་མིང་ཟེར་ཡ་དེ་བེད་སྤྱོད་གཏང་དགོས་ཡ་གི་རྒྱུ་མཚན་དེ་འདྲས་དང་མར་སྦྲགས་ནས་གསུང་གི་འདུག་བསམ་སོང་། སྤྱིར་བཏང་གི་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་ཀྱི་འོག་ལ་བསྡད་བཞག་མཁན་དང་། སྨྲ་བརྗོད་རང་དབང་མེད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་ན་སོ་སོའི་གདོང་བསྟན་ནས་བཤད་པ་ཡིན་ན། དེ་བཤད་རྒྱུ་བ་དེ་བདེན་པ་དང་ཡང་དག་པ། དྲང་པོ་ཅིག་དྲང་པོའི་རྒྱབ་རྩ་འདྲ་བ་ཅིག་བྱས་ནས་བཤད་པ་ཡིན་ན་ཡང་། ད་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་སོ་སོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། སྨྱུག་མིང་དང་དེ་འདྲའི་གི་ཐོག་ནས་བཤད་གི་ཡོད་རེད་བ། ད་ང་ཚོ་གི་སྤྱི་ཚོགས་འདི་འདྲ་བ་ཅིག་ཆ་མཚོན་པ་ཡིན་ན་དེ་ཆགས་གི་ཡོད་མ་རེད་བ། དེ་ཡིན་དུས་པར་རྫུན་མིང་རྫུན་འོག་ལ་བསྡད་དགོས་ཡ་གལ་ཡོད་མ་རེད། པར་རྫུན་མིང་རྫུན་འོག་ལ་བསྡད་ནས་བསྡད་ཡ་དེ་གི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་བཤད་རྒྱུ་བ་སྐད་ཆ་དེ་ལ་ཁུངས་དང་ལུང་མེད་པ། དེ་ག་ཚོད་དགའ་མིན་དགའ་དུ་དཀྲུག་ཤིང་རྒྱབ་ཡ་གི་ཆེད་དུ་ནི་པར་རྫུན་མིང་རྫུན་འོག་ལ་གབ་བསྡད་ཡ་ཅིག་རེད་མ་གཏོགས་གི། གཞན་གབ་དགོས་ཡ་གི་རྒྱུ་མཚན་དེ་འདྲ་གལ་ཆགས་གི་ཡོད་མ་རེད། ག་ གལ་སྲིད་ཡང་ཅིག་དགོན་པ་བྱེ་བྲག་པ་དང་ཚོགས་སྡེ་བྱེ་བྲག་པ་གི་ནང་ཁྲིམས་ཀྱི་དབང་གིས་དངོས་སུ་མིང་དང་པར་དེ་ནི་བཞག་མི་ཕོད་མཁན་དེ་འདྲ་ཡོད་སྲིད་པ་རེད། ད་གང་ལྟར་གང་མ་དེ་འདི་ཚོའི་རིགས་དེ་ལ་དོ་སྣང་བྱས་ནས། གཙོ་བོ་དེ་ཁོས་ག་རེ་བཤད་ཀྱི་འདུག་ག་རེ་བྲི་གི་འདུག་དེ་ལ་གནས་ལུགས་རྒྱུ་མཚན་འདུག་མི་འདུག་དེ་ག་རེ་གི་ཆེད་དུ་རེད་ཤག་དེ་ཧ་གོ་ཡ་འདི་གནད་འགག་ཆེན་པོ་རེད། སྤྱིར་བཏང་གི་ང་ཚོས་རྟོན་པ་བཞི་དེ་བཤད་ཡོང་དུས་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་གྱི་ཡོད་རེད་བ། འབྲི་མཁན་གྱི་མི་དེ་སུ་ཡིན་མིན་ལ་མ་ལྟོས་པར་གང་བྲིས་བཞག་པ་དང་གང་བཤད་བཞག་པ་གི་དོན་དག་གནས་ལུགས་དེར་ལྟ་དགོས་རེད་ཟེར་དེ་རེད། དེ་ཡིན་དུས་ཁ་ཤས་ཡང་པར་རྫུན་མིང་རྫུན་ཡིན་ན་ཡང་ཁོ་ཡག་པོ་ཤེས་མཁན་དང་དེ་ལ་བགྲོ་གླེང་བྱེད་ཡ་ཡིན་ན་ཕན་ཐོགས་ཡོད་མཁན་ཡིན་ན་བགྲོ་གླེང་བྱེད་ཆོག་གི་རེད། ཡིན་ན་ཡང་ད་པར་རྫུན་མིང་རྫུན་གོ་ལ་བསྡད་ནས་ཨ་ནི་མི་ལ་གཞི་མེད་ཀྱི་སྐྱོན་བརྗོད་བྱེད་མཁན་ཁུངས་ལུང་མེད་མཁན་བཤད་མཁན་གྱི་རིགས་ཀྱི་དང་ལྷག་པར་དུ་མི་ཁོང་ཁྲོ་ལངས་ཡ་དང་སྙིང་རྩ་ནས་ཅིག་གྱེས་བསྡད་མཁན་གྱི་འདུག་བ་དེ་ཚོ་ལ་ཡ་མ་བྱེད། ཁོ་མིང་དང་པར་དེ་འདྲའི་མེད་པ་ཡིན་ན་ཡང་ཁོ་གནས་ལུགས་དང་རྒྱུ་མཚན་བཤད་ནས་བཤད་ན་ཉན་ཤེས་མཁན་དང་ཚུར་བཤད་ཡོང་བ་དེ་ལ་ཡང་དོན་ཕན་ལྡན་པ་ཅིག་བགྲོ་གླེང་བྱས་ན་ཕན་ཐོགས་ཡོད་ས་རེད་བསམ་ས་ཅིག་འདུག་ན། དེ་ལ་ཡང་སོ་སོ་གི་འབྲེལ་བ་བཟོ་བ་ཡིན་ན་རང་གཞན་ཚང་མ་ལ་ཁེ་ཕན་ཡོད་རེད་བ། འོ་དེ་དབྱེ་མཚམས་འདྲ་བོ་དེ་གཅིག་ཤེས་དགོས་ཡ་དེ་གནད་འགག་ཅིག་རེད་ཤག་བསམ་སོང་། དེ་ནས་རྒྱུས་མེད་མི་དང་ཁུངས་མེད་གཏམ། ཡིད་ཆེས་བྱས་ན་རང་ཉིད་ཕུང་། དུས་ཚོད་ཡོལ་བའི་སྨན་དང་ཟས། ཟོས་ན་ལུས་ལ་གནོད་པ་བྱེད། དེ་ཡང་སྤྱིར་བཏང་གི་ཆ་ནས་ཧ་མི་གོ་ཡ་ཕལ་ཆེར་གང་ཡང་མེད་པ་རེད། ཡིན་ན་ཡང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་ཚོ་ནང་བལྟས་ཡ་ཡིན་ན། གཅིག་གཅིག་མི་གཅིག་བཤད་ཀྱི་འདུག་གཉིས་གཉིས་མི་གསུམ་བཤད་ཀྱི་འདུག་ཟེར་ནས་སོ་སོ་ཡིད་ཆེས་མི་ལ་ཡར་བཏང་མར་བཏང་དེ་བྱེད་དུས། ཨོ་ཁྱོད་ག་འདྲས་སེ་ཡིད་ཆེས་སོང་། ཁོས་དེ་འདྲས་བཤད་ཡོད་ན་ཁོ་སུ་ཡིན་པ་ཁྱོད་ཧ་གོ་གི་ཡོད་པས། ཁོས་དེ་བདེན་པ་ཡིན་པ་རང་ག་འདྲས་སེ་ཡིད་ཆེས་ཀྱི་འདུག་ཟེར་ཡོང་དུས་ཁོ་སུ་ཡིན་ཧ་གོ་གི་མེད། ཁོའི་ཁུངས་དེ་ག་རེ་ཧ་གོ་གི་མེད་དེ་འདི་འདྲ་བོ་ཞིག་འདུག་ཟེར་འདྲ་བོ་དེ་འདྲའི་འདྲ་བོ་ཅིག་མཐོང་མ་གཏོགས་གང་ཡང་མི་འདུག་དེ་ཡིན་དུས། ཡང་ན་བཤད་བཞག་པའི་གི་གཏམ་དང་བྲིས་བཞག་པའི་ཡི་གེ་ག་རེ་ཡིན་ན་དེ་ལ་ཁུངས་དང་ལུང་དགོས་ཀྱི་རེད། ཡང་ན་དེ་བཤད་མཁན་གྱི་མི་དེ་སོ་སོའི་ཆ་ཡོད་རྒྱུས་ཡོད་ཀྱི་ཐོག་ནས་འོ་ད་ཁོས་རྫུན་བཤད་ཀྱི་མ་རེད། ཁོས་ཅིག་བཤད་ན་བདེན་པ་རེད་བསམ་ཡག་གི་ཡིད་ཆེས་བྱེད་ཐུབ་པ་འདྲ་བོ་ཅིག་ཡོད་ན། མཚམས་མཚམས་ལ་བལྟས་ཚེ་མགོ་ལོག་རྩེ་སྲིད་ཀྱི་རེད་དེ། རྩ་བའི་ཆ་ནས་དེ་འདྲའི་ཅིག་ཡིན་ན་ཁོ་ཡིད་ཆེས་བྱེད་འགྲོ་ཡ་དེ་འགྲོ་བ་མིའི་གཤིས་ཀ་འདྲ་བོ་ཅིག་རེད་བ། དེ་ཡང་མེད་པ་ཁོས་བཤད་པའི་གཏམ་གྱི་ཁུངས་དང་ལུང་ཡང་བསྟན་ཡ་མེད་པ། བཤད་མཁན་གྱི་མི་དེ་ཡང་སུ་ཡིན་གོ་མྱོང་མཐོང་མྱོང་མེད་མཁན་གྱི་མི་ཅིག་གིས་བཤད་པ་དེ་ཨ་ནི་ལམ་སང་དེ་ཅིག་ཅིག་ཡར་དྲངས་མར་དྲངས་ཅིག་བྱེད་ཡ་ཅིག་ཡོད་རེད་བ། འོ་དེ་མ་བྱེད། རང་ཉིད་ཕུང་ཟེར་དུས་གཅིག་བྱས་ན་སོ་སོ་རང་ཉིད་དཀྲུག་ཤིང་རྒྱག་མཁན་དང་གང་བྱུང་མང་བྱུང་གི་དེ་བྱེད་མཁན་བསམ་བློ་བཏང་མི་ཐུབ་མཁན་བཟོ་འདྲ་ཅིག་མི་གིས་བརྩིས་ནས་སོ་སོའི་ཆེ་མཐོང་དང་དེ་ཚོ་ལ་ཡང་གནོད་སྐྱོན་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་དེ་རེད། དཔེ་དེ་ཧ་མི་གོ་ཡ་གང་ཡང་མི་འདུག་བ། དུས་ཚོད་ཡོལ་ཚར་བའི་སྨན་དང་ཟས་དེ་ཚོ་ཟོས་པ་ཡིན་ན་ད་གཟུགས་པོ་ལ་གནོད་པ་སྐྱེལ་གྱི་ཡོད་རེད་བ། དེ་ཡང་ངས་དེང་སང་གི་འགྲོ་སྟངས་འདྲ་བོ་ཅིག་ཡིན་དུས་རྐང་བཙུགས་ནས་ལབ་པ་རེད། སྔོན་མ་ཡིན་ན་ང་ཚོ་བོད་ལ་ཕལ་ཆེར་སྨན་དང་ཟས་ལ་དུས་ཚོད་ཟེར་ཡ་དེ་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་བ། ལྷག་པར་དུ་སྨན་གྱི་རིགས་ལ་དུས་ཚོད་ཡོལ་སོང་ན་ཟེར་ཡ་དེ་འདྲ་ཞེ་དྲག་བཤད་ཡ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཚན་རིག་པའི་བཤད་སྟངས་དང་འདི་ཚོ་བལྟས་ཡ་ཡིན་ན་ང་ཚོ་སྨན་ཡིན་ན་ཡང་ཞིང་ལས་ཡིན་ན་ཡང་། དུས་ཚོད་རྙོག་རིང་པོ་ཕྱིན་པ་ཡིན་ན་ཡང་ཁོ་གཟབ་གཟབ་བྱེད་དགོས་ཡ་འདྲ་བོ་ཅིག་ཆགས་ཡོད་ས་རེད་བསམ་ནས་ངས་དཔེ་དེ་རྐང་བཙུགས་ནས་དོ་སྣང་བྱེད་ཡག་གི་ཆེད་དུ་ཚུར་འཁྱེར་ཡོང་བ་དེ་འདྲ་ཅིག་རེད། དེ་ནས་གཡོ་ཅན་སྙན་པ་སྨྲ་རྣམས་ཀྱི། སྙན་ལ་ཚུད་ན་ཡོངས་སུ་ཕམ། ཟན་གྱིས་བྲིད་པའི་ལྕགས་ཀྱུ་ལ། འཁོན་པའི་ཉ་མོ་གསོན་པར་དཀའ། ད་དེ་ཡང་སྤྱིར་བཏང་གི་ཆ་ནས་ཧ་མི་གོ་ཡ་གང་ཡང་མི་འདུག་བ། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཁག་གི་ནང་ལོགས་ལ་འདི་ཉེན་ཁ་དེ་ཆེ་རུ་ཕྱིན་པ་རེད་མ་གཏོགས་སྤྱིར་བཏང་གི་གནས་སྟངས་དེ་གནའ་སྔ་ནས་ཡོད་བསྡད་པ་དེ་ལེགས་བཤད་ཁག་གི་ནང་ལོགས་ལ་ཡང་ནས་ཡང་དུ་ཡོང་བསྡད་ཀྱི་རེད། འཁོན་ཟེར་ཡ་དེ་ཉ་གི་ལྕགས་ཀྱུ་གི་རྩེ་གི་འབུ་དེ་ཟ་ཡོང་དུས་འབུ་རོ་དེ་ཟ་ཡོང་དུས་ད་འབུ་རོ་ཟེར་ཡ་མི་འདུག་དེང་སང་ཡིན་ན་འབུ་གསོན་པོ་ཁོ་རང་བཏགས་རྒྱག་གི་འདུག་དེ་ནས་ཁོའི་ཁ་དེ་ལྕགས་ཀྱུ་ལ་དེར་ཕར་འཐོག་འགྲོ་གི་རེད་བ། དེ་ལ་ང་ཚོ་ཕ་ཡུལ་ནས་འཁོན་ཟེར་གི་རེད། ཤིང་ནགས་གསེང་ལ་འགྲོ་དུས་དུག་ལོག་དེ་ཚོ་ཤིང་ལ་འཁོན་ནས་རལ་འགྲོ་ཡ་དེ་འདྲ་ཡོད། བྱས་ཙང་དེ་ཐ་སྙད་དེ་གོམས་ན་དཔེ་རྣོན་པོ་འདྲ་བོ་ཅིག་ཡོད་རེད་ཁོ། དེ་དོན་དག་དེ་སྟོན་ཡ་ལ་ཚིག་དེ་རྣོན་པོ་དགོས་ཀྱི་འདུག་བ། ཁ་ཤས་ཀྱིས་ཅིག་སྦོ་སྦོ་འདྲ་བོ་ཅིག་ད་གོ་ཐོབ་ཚུལ་ཅིག་བསྟན་ཡ་གསལ་པོ་མེད་པའི་བཟོ་འདྲ་དེ་ནས་མ་གཏོགས། ཡང་ཐ་སྙད་ཏག་ཏག་མ་རག་ཡ་དེ་འདྲས་ཡོང་གི་རེད་བ། ད་ལྟ་འཁོན་ཟེར་དེ་ཐ་སྙད་དེ་རྣོན་པོ་འདྲ་བོ་ཅིག་ཡོད་རེད། དེ་གིས་ངས་བེད་སྤྱོད་བཏང་བ་རེད། དེ་ནས་གཟིངས་དང་འབུ་རུ་བཏགས་བཞག་པའི་ལྕགས་ཀྱུ་ལོ་དེར་གཅིག་འཁོན་ཚར་ན་དེ་ཉ་མོ་དེ་ཐར་ཡ་དེ་དཔེ་མི་སྲིད་ཁག་པོ་རེད་བ། དེ་ནང་བཞིན་མི་གཡོ་སྒྱུ་ཆེ་ཡ་དེ་ཚོ་གི་ད་རྒྱུ་དཔལ་འབྱོར་ཁ་སྙན་པོ་ལ་སོགས་པ་དེ་ཚོ་གི་མི་ཁ་ཤས་མགོ་སྐོར་ཅིག་བཏང་ནས་ཁོ་དེ་གི་ནང་ལོགས་ལ་གཅིག་ཚུད་ཚར་དུས། ཨ་ནི་དེ་གི་རྗེས་ལ་ཁོ་ག་དུས་བེད་སྤྱོད་བཏང་དགོས་ན་དཀའ་ངལ་འདྲ་གང་ཡང་མེད་པར་དེ་ལམ་སང་བེད་སྤྱོད་བཏང་ཆོག་ཆོག་ཆགས་བསྡད་མཁན་གྱི་མི་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་གི་གྲངས་དེ་ལ་ཟེར་གི་ཡོད་རེད། དེ་ནས་བདེན་རྫུན་གང་ཡིན་མི་ཤེས་པའི་གཏམ་དེ་གཞན་ལ་སྤེལ་མི་རུང་། ཕན་གནོད་གང་ཡོང་མི་ཤེས་པའི་སྨན་དེ་གཞན་ལ་སྟེར་མི་འཚལ། འོ་དེ་ཡང་དཔེ་དོན་གཉིས་ཀ་དཔེ་ཐོབ་དང་དོན་ཐོབ་གཉིས་ཀ་ཞེ་དྲག་ཁ་གསལ་པོ་རེད། དེ་མིག་གིས་མཐོང་བ་དང་ཁ་ནས་རང་གི་མ་སྒྲ་ཨ་མཆོག་ལ་ཡར་གོ་བ་ཅིག་སྐྱོ་བ་ཡིན་ན་སོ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 ་ལ་ཡང་དྲན་གསོ་དང་སྐུལ་མ་ཐེབས་ཡ་འདྲ་བོ་ཅིག་རེད། སྤྱི་བཏང་གི་གནད་དོན་མང་པོ་ཅིག་སོ་སོས་ཤེས་ཀྱི་ཡོད་པ་ཡིན་ན་ཡང་དེ་སོ་སོའི་ངག་ནས་མར་སྐྱོར་ནས་སྒྲ་དང་ཨ་མཆོག་ནས་ཡར་གོ་བ་བྱས་པ་ཡིན་ན་དེ་ནུས་པ་དེ་ལྷག་པ་འདྲ་ཅིག་ཐོན་ཡ་ཡོད་རེད་བ། དེ་རེད་མ་གཏོགས་ད་ད་ལྟ་འདི་གི་དོན་དག་ཁོ་རང་གོ་མི་ཐུབ་ཡ་ཕལ་ཆེར་གལ་མི་འདུག་བསམ་གྱི་འདུག་གང་ལས་ཚིག་གི་ཁ་ཤས་ཅིག་དང་ཕལ་ཆེར་དོན་དག་ཡང་འདྲ་བོ་འདྲ་བོ་རེད་འདུག་བ། གཡོ་ཅན་སྙན་པར་སྨྲ་རྣམས་ཀྱི། རྗེས་སུ་འབྲངས་ན་ལོག་ལམ་ཁྲིད། ཆང་གིས་བཟི་བའི་ཁ་ལོ་བས། སྐྱིད་གླུ་ལེན་བཞིན་གཡང་ལ་བསྐྱུར། དེ་ཡང་གོང་གི་ཚིག་གི་དེ་དང་ད་ཟུར་ཁ་ཤས་ནས་ཏོག་ཙམ་ཏོག་ཙམ་དང་ཚིག་བེད་སྤྱོད་བཏང་སྟངས་འདྲ་བོ་རེད་མ་གཏོགས་སྤྱི་བཏང་གི་ཆ་ནས་གཅིག་པ་རེད། ཉ་མོ་གཟིངས་ཀྱིས་ཁྲིད་ཟེར་མཁན་གོང་ལ་གཅིག་བཤད་ཡིན་པ་དེ་དང་འདྲ་བོ་འདྲ་བོ་རེད། ཆང་གིས་བཟི་བའི་ཁ་ལོ་བས། སྐྱིད་གླུ་ལེན་བཞིན་གཡང་ལ་བསྐྱུར་ཟེར་ཡ་དེ་དཔེ་སྙིང་རྗེ་མོ་ཆགས་ཤག་ཟེར་ཁ་ཤས་ཀྱིས་གསུངས་ཤག་ཡིན་ན་ཡང་འདི་བདུན་ཚིགས་ཀྱི་ནང་ལོགས་ལ་བྲི་དགོས་དུས་ཚིག་ཁ་ཤས་སྙན་པོ་ཟེར་མཁན་ཆགས་ཀྱི་མི་འདུག་ཚིག་དེ་དགུ་ཚིགས་འདྲ་བོ་ཡིན་པ་ཡིན་ན་དེ་ནས་དཔེ་མི་སྲིད་འཁྱོག་པོ་བྲིས་འདུག་བྱས་ཙང་ཆང་གིས་བཟི་བའི་ཁ་ལོ་བ་ཅིག་རླངས་འཁོར་གྱི་ཁ་ལོ་བ་ཅིག་སླེབས་པ་ཡིན་ན། ཨ་ནི་ཁོ་ཅིག་སྣང་སྤྲོ་བོ་འདྲ་བོ་སྐྱིད་པོ་འདྲ་བོ་ཡོད་རེད་དེ། ཁོས་གླ་མཁན་གྱི་མི་དེ་གཡང་ལ་བསྐྱུར་ཡག་གི་ཉེན་ཁ་ཡོད་རེད་བ། བྱས་ཙང་གཡོ་ཅན་ཟེར་ཡ་དེ་སྙན་པོ་འདྲ་བོ་བཤད་རྔན་པ་འདྲ་བོ་སྤྲད་ཅིག་བྱེད་ཀྱི་རེད་དེ། ཁོའི་རྗེས་སུ་འབྲང་བ་ཡིན་ན་སོ་སོ་ཉེན་ཁ་ཡོད་རེད་ཟེར་ཡ་དེ་རེད། ད་དེ་ཧ་མི་གོ་ཡ་གལ་མི་འདུག་གདོང་དང་དངོས་མེད་སྦས་པ་ཡི། དྲ་འབུ་གཏམ་གླེང་བྱེད་པ་ནི། ལུག་པགས་གྱོན་པའི་སྤྱང་ཀི་ལ། ཟས་ཀྱི་སྟོན་མོ་དྲངས་དང་མཚུངས། ད་འདི་ཐ་སྙད་བེད་སྤྱོད་བཏང་སྟངས་ནི་དཔེ་རྒྱག་སྟངས་མ་འདྲ་བ་ཅིག་རེད་མ་གཏོགས་པའི། འདི་དང་དོན་དག་གཅིག་པ་འདྲ་བོ་ཅིག་གོང་ལ་ཕྱིན་ཚར་སོང་བསམ་སོང་། པར་མེད་མཁན་མིང་མེད་མཁན་ཟེར་གྱི་ཡོད་རེད། དེ་དང་འདྲ་བོ་འདྲ་བོ་རེད། འོ་དེ་ཚོ་ལ་གཏམ་གླེང་བྱས་པ་ཡིན་ན། ལུག་མགོ་བཏེགས་ནས་ཁྱི་ཤ་བཙོང་མཁན་ལ་ཨ་ནི་ཁྱི་ཤ་ལ་ཟས་ཀྱི་རིན་པ་སྤྲད་ཡ་དེ་གཅིག་པ་རེད་ཟེར་གྱི་ཡོད་རེད་བ། དེ་དང་དོན་དག་གཅིག་པ་རེད། ཁོ་ད་ཁོ་ཐ་སྙད་དང་དཔེ་དེ་མ་འདྲ་བ་འདྲ་ཅིག་རེད། དེ་གཉིས་ཀ་ཅིག་ཤེས་བཞག་ན་སྐྱོན་མི་འདུག་བསམ་ངས་བྲིས་བཞག་པ་ཅིག་རེད་བ། དེ་ནས་དྲ་ཐོག་གཞན་གྱི་བརྩམས་ཆོས་རྣམས། ཡ་རབས་རྣམས་ཀྱིས་མཉམ་སྤྱོད་བྱེད། དམ་པ་ཁྲོམ་དུ་ཕྱིན་པ་ན། དགོས་མཁོ་ཡོད་ན་རིན་གྱིས་ཉོ། འདི་ལ་འགྲེལ་བཤད་ཏོག་ཙམ་ཅིག་དགོས་འདྲ་བོ་བྱེད། ཅིག་སྐྱེས་ན་ཚིག་འདི་ཅིག་བཅོས་དགོས་ནོ་བསམ་སྟེ་ད་བཅོས་ལོང་སྐད་རེག་མི་འདུག་ཐོབ་རྒྱག་དགོས་ཀྱི་ཕར་བྲིས་ཚར་དུས་མཆན་རེ་བྲིས་ཡོང་ན་དུ་བ་བཏགས་ནས་ཁ་ཤས་ཀྱིས་ལེགས་པར་ཉན་དགོས་འདྲ་དགོངས་ཚུལ་ཕེབས་ཡོང་ན་དེ་ཚོ་ནས་ཏོག་ཙམ་ཏོག་ཙམ་བཅོས་ན་མ་གཏོགས་དེ་ཁོ་ཡང་ནས་བསྐྱར་དུ་ལྟ་ཐུབ་མི་འདུག་དྲ་ཐོག་གཞན་གྱི་བརྩམས་ཆོས་ནི་ཡ་རབས་རྣམས་ཀྱིས་མཉམ་སྤྱོད་བྱེད་ཟེར་ཏེ་མཉམ་སྤྱོད་དེ་མཚོན་པ་ཙམ་གྱིས་རེད། མཉམ་སྤྱོད་བྱེད་ཡ་དང་ཨ་ནི་བེད་སྤྱོད་བྱེད་སྟངས་ལ་འོ་དུ་བ་ཅིག་ལ་ཤོ་ལོ་ཀ་ཁ་ཤས་ཅིག་གི་ནང་ལོགས་ཡོད་ས་ཡོད་བསམ་སོང་། འོ་རེད། ད་དེ་ལྟར་ཡག་ཡིན་ན་ཡག་ས་རེད། དེ་དང་འབྲེལ་ཡོད་དེ་ཚོ་དེ་རྗེས་ཙམ་ཅིག་ཤེས་དགོས་ཁེལ་ས་རེད། དེ་ནས་འོ་ལ་དེ་དང་འབྲེལ་བ་ཡོད་མཁན་ཤོ་ལོ་ཀ་ཁ་ཤས་ཡོད་ས་ཡོད་བསམ་སོང་། ད་དེ་ཚོ་དེ་རྗེས་ལ་ཤོད་ཆོག་པ་ཅིག་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།